དེ་རིང་ང་ཚོ་ཡང་བསྐྱར་དེ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ནང་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོའི་སྐོར་ལ་དེ་གི་མུ་མཐུད་ནས་སློབ་སྦྱོང་ཞུ་གི་ཡིན། ད་འདི་ཡུན་རིང་པོ་ཞིག་ལ་དེ་གི་གཞུང་འདིའི་སྐོར་ལ་མར་ཚིག་འགྲེལ་གྱི་རྣམ་པ་ཐོག་ནས་འཆད་ཁྲིད་ཅིག་ཞུས་པ་རེད་ལ། ནི་གཞུང་འདི་ལ་དོ་སྣང་ཡོད་མཁན་ཁ་ཅིག་ལ་མཚོན་ན་ཡང་ཅིག་གཞུང་འདི་གི་ད་ནི་ཡང་ཅིག་དེ་འདྲའི་གི་ད་དགའ་ཚོར་ཟེར་ན་འདྲ། བློ་སྐྱེད་འདྲ་དེ་འདྲ་གང་ལ་གང་འཚམ་ཡོད་སྲིད་པ་རེད། ད་ཁ་ཉིན་འདྲ་བོ་ཅིག་ཡིན་ན་འདི་ན་དེ་གི་དམ་པའི་ཆོས་པདྨ་དཀར་པོ་དང་འབྲེལ་བར་དེ་གི་གླེང་གཞི་ཅིག་གི་ཐོག་ལ་ང་ཚོ་བཤད་རེད། ཤིང་རྟ་གསུམ་གྱི་དོན་དྲིས་པ་ཟེར་བ་དེ་ཤིང་རྟ་གསུམ་གྱི་དོན་འདྲི་མཁན་དེ་ཡང་སྒང་ལ་ཡོད་རེད། ད་འདི་དེ་གི་དམིགས་བསལ་གྱི་ལེའུ་ཅིག་རེད། དེ་གི་གཙོ་བོ་དེ་དམ་ཆོས་པད་དཀར་དང་འབྲེལ་བའི་དྲི་བ་དྲིས་ལན་ཅིག་ཆགས་ཐུབ་རེད། ལེའུ་འདི་ཆོས་ཆབ་ཆོས་ཆུབ་ཟེར་འདུག་ཆོས་ཆུབ་པ་གོང་དུ་ཆུད་པ་གི་འདི་ད་ངས་དེ་བོད་ཡིག་ལ་ཆོས་ཆུབ་ཟེར་བསྒྱུར་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་ད་རེད། ཆོས་ཆུབ་ཀྱི་དེ་ཤིང་རྟ་གསུམ་གྱི་མཚོན་དོན་དྲིས་པའི་སྐབས་ཀྱི་ལེ་ཚན་དེ་ད་ཕལ་ཆེར་མཇུག་སྒྲིལ་གྲབས་ཡིན་ས་རེད། དེ་འདྲ་ཡིན་དུས་དེ་ང་ཚོའི་ཁ་སང་ཁ་ཉིན་དང་པོ་དེ་གི་སྐབས་སྔ་མ་དེ་བརྙན་19་པ་གི་ནང་ལ་ནི་གང་གསུངས་པ་དེ་ད་འདི་རེད། དེ་ནས་འདི་ནས་ཕར་དེ་རྒྱུན་ཆད་ཚར་བ་རེད། དེ་འདྲ་ཡིན་དུས་ཀྱི་ད་འདིའི་ནང་ལ་གཙོ་བོ་དེ་བཙུན་པ་ཆོས་ཆུབ་ཟེར་བ་དེ་སློབ་དཔོན་ཧུའེ་ནིང་གི་མདུན་ལ་ཡོང་ནས་ད་གལ་ཏེ་དེ་གི་རེད། ད་དང་པོ་ཁོ་རང་གིས་དེ་གི་དམ་ཆོས་པདྨ་དཀར་པོ་ལ་དེ་གི་ཁ་ཏོན་དེ་ཤེས་ནས་དེ་གི་མང་པོ་བཀླག་གི་ཡོད་པའི་སྐོར་དེ་ཡར་ཞུས་པ་རེད། དེ་ནས་ཁྱོད་རང་གིས་ནང་དོན་ཡག་པོ་མ་གོ་དོན་ཉམས་སུ་མ་ལོན་ན་ཚིག་དེ་ག་ཚད་བཀླགས་ན་ཡང་གྲུབ་འབྲས་ཆེན་པོ་ཡོད་མ་རེད་གསུངས་ནས་ལན་བཏབ་པ་རེད། མཐའ་མ་དེ་ལ་ཁོ་རང་ཡང་རིག་ངོ་སེམས་ངོ་འཕྲོད་དེ་འོ་དེ་ཡག་པོ་ཆགས་པ་རེད། ཡག་པོ་ཆགས་ནས་དེ་ནས་ཁོ་གི་ད་མདོ་མ་བཀླགས་ན་འགྲིག་གི་རེད་པས་ལ་དེ་མདོ་བཀླགས་པ་དེ་མཚམས་འཇོག་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་གསུངས་ནས་དེ་ནས་མཆོག་ཏུ་ཟབ་པའི་གདམས་ངག་ཡང་ཁོང་དུ་ཆུད། མདོ་སྡེའི་ཁ་ཏོན་དུ་བྱ་བ་ཡང་རྒྱུན་མི་ཆད་ཟེར་བ་དང་ཞེས་ད་དེ་གི་ལྟ་བ་ནམ་མཁའ་ལས་མཐོ་ན་ཡང་ལས་རྒྱུ་འབྲས་དཔག་ཤེས་ལས་ཀྱང་ཞིབ་ཟེར་བ་ནང་བཞིན་ཅིག་དེ་གི་ལྟ་སྤྱོད་ཟུང་འབྲེལ་གྱི་ཉམས་ལེན་ཅིག་གི་ཐོག་ལ་དེ་སློབ་དཔོན་ཧུའེ་ནིང་གི་ཆོས་ཆུབ་དེ་ཡར་ཁ་ཁྲིད་གནང་བ་རེད། དེའི་ཐོག་ནས་ཀྱང་བསམ་གཏན་ཆོས་ལུགས་ཀྱི་དངོས་གཞི་དེ་སྔོན་གྱི་དམ་པ་རྣམས་དེ་གི་ལྟ་སྤྱོད་ཟུང་འབྲེལ་གྱི་ལམ་ཉམས་སུ་ལེན་པ་ཡིན་པ་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་ད་དེ་ལས་རྗེས་སུ་དེ་ནས་བཙུན་པ་ཡེ་ཤེས་མཁས་ཀྱིས་སྐུ་གསུམ་དང་ཡེ་ཤེས་བཞི་དྲིས་པ་ཟེར་བ་དེ་རེད། ད་ཡེ་ཤེས་མཁས་ཟེར་བ་དེ་གི་དེ་སྐུ་གསུམ་དང་ཡེ་ཤེས་བཞི་གི་སྐོར་ད་དེ་སྐུ་གསུམ་དེ་ཡོངས་གྲགས་རེད། སྐུ་བཞི་ལྔ་རྣམ་གཞག་ན་ཡོད་རེད་དེ་སྐུ་གསུམ་དེ་ཡེ་ཤེས་བཞི་ཟེར་བ་དེ། དེ་ནས་མདོ་ཕར་ཕྱིན་དུ་ཐེག་པའི་སྐབས་དཔེར་ན་མདོ་སྡེ་རྒྱན་གྱི་ནང་འདྲ་ཡིན་ན་ཡེ་ཤེས་བཞིའི་རྣམ་གཞག་དང་དེ་མདོ་སྡེ་གསེར་འོད་དམ་པ་ལ་སོགས་པ་ད་ང་ཚོ་མཇལ་མྱོང་བ་ནམ་རྒྱུན་གྱི་དེ་ནས་མདོ་དང་དམ་ཆོས་ཆར་ཅན་ཟེར་ན་འགྲིག་གི་མེད་འགྲོ། ད་མང་པོ་ཞིག་གིས་མཇལ་མྱོང་བ་རེད། ད་དཔེ་ཆ་བ་དང་དེ་འདྲ་ཡིན་ན་མཇལ་མྱོང་བ་རྒྱུ་རེད། དེ་ཚོ་གི་བརྟག་པ་ནང་ལ་དེ་ཡེ་ཤེས་བཞི་གསུང་གི་ཡོད་རེད། ད་སྤྱིར་བཏང་གི་སྔགས་ཀྱི་སྐབས་སུ་ནི་སྐུ་ལྔ་ཡེ་ཤེས་ལྔའི་བདག་ཉིད་ཟེར་ནས་དེ་ནས་གྲངས་ཀ་འདྲེན་ཚུལ་མ་འདྲ་བ་ཡོང་གི་ཡོད་རེད། འོ་དེ་རེད། དེ་ལ་དཔེར་ན་དཔལ་ལྡན་ས་སྐྱའི་སྔོན་གྱི་ད་དེ་གི་དེ་རྗེ་བཙུན་བསོད་ནམས་རྩེ་མོ་ཡིན་ན་གྲགས་པ་རྒྱལ་མཚན་དེ་འདྲའི་གསུང་ནང་ལ་ཡང་ཡེ་ཤེས་བཞི་དང་ལྔ་གི་རྣམ་གཞག་འདིའི་ཐོག་ནས་དེ་གི་མདོ་སྔགས་ཀྱི་ཁྱད་པར་གྱི་ད་སྐུ་བཞི་སྐུ་ལྔ་ལ་སོགས་པའི་དབྱེ་བ་འབྱེད་སྟངས་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད་བ། ད་དེ་ཡིན་ཡང་སྤྱིར་བཏང་གི་ཡོངས་ཁྱབ་ཀྱི་གཙོ་རྒྱུགས་ཀྱི་དབང་དུ་བཏང་ན་དེ་འདྲའི་འདྲ་བོ་རེད། ཡིན་ན་ཡང་ད་ཅིག་སངས་རྒྱས་རིགས་ལྔའི་སངས་རྒྱས་ཟེར་བ་དང་ནི་དེ་འདྲའི་གི་ཐ་སྙད་དེའང་ཡོང་གི་ཡོད་རེད། ད་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་ལ་བཙུན་པ་ཡེ་ཤེས་མཁས་ནི་ཡུལ་སུའུ་ཀྲུའུ་གི་ད་སུའུ་ཀྲུའུ་ཟེར་ན་ད་ལྟ་ཨན་ཧུའེ་གི་ས་ཆ་རེད་གསུང་གི་འདུག་དེ་གི་སུའུ་ཀྲུའུ་གི་ཨན་ཧུའེ་ཨན་ཧྥུང་ཟེར་བའི་ས་ཆ་དེ་རེད། ཐོག་མར་ལང་ཀར་གཤེགས་པའི་མདོ་ཚར་1000་དུ་ལྷག་པ་ཅིག་བཀླགས་ན་ཡང་སྐུ་གསུམ་དང་ཡེ་ཤེས་བཞིའི་དོན་མ་རྟོགས་པར་སློབ་དཔོན་གྱི་དྲུང་དུ་ཕྱིན་ཏེ་ཕྱག་ཕུལ་ནས་དེའི་དོན་འགྲོལ་བར་ཞུས་སོ། ད་སློབ་དཔོན་ཧུའེ་ནིང་དེ་སྤྱིར་བཏང་ཡི་གེ་མི་ཤེས་གསུང་གི་ཡོད་རེད། ཡིན་ནའང་མདོ་གི་དོན་དེ་འགྲོལ་ཐུབ་ཀྱི་ཡོད་རེད། དེ་ལ་སློབ་དཔོན་གྱིས་གསུངས་པ། དེ་ཡང་སྐུ་གསུམ་ལས་ཆོས་ཀྱི་སྐུ་རྣམ་པར་དག་པ་ནི་ཁྱོད་ཀྱི་རང་བཞིན་ཡིན་ནོ་ཟེར། ད་ཆོས་ཀྱི་སྐུ་རྣམ་པར་དག་པ་དེ་ཁྱོད་རང་གི་རང་བཞིན་རེད་ཟེར་བ་དེ་རེད། ད་འདི་འགྲེལ་དགོས་ན། མདོར་ན་ཁྱོད་རང་གི་སེམས་ཉིད་ཡེ་ནས་གནས་པའི་རང་བཞིན། ཆོས་ཉིད་གཉུག་མ་གི་ཆོས་ཀྱི་དེ་གི་དེ་རང་བཞིན་དེ་རེད། ལོངས་སྤྱོད་རྫོགས་པའི་སྐུ་ནི་ཁྱོད་ཀྱི་ཡེ་ཤེས་ཡིན་ནོ་ཟེར་འོང་དུས། ད་དེ་རང་བཞིན་དེ་ཚུར་དེ་གི་རྣམ་པ་ད་ཅིག་དེ་འོད་གསལ་བར་ཡེ་ཤེས་ཀྱི་ངོ་བོར་ཤར་འོང་དུས་དེ་རེད། དེ་ལྟ་བུ་དེ་ད་དཔེར་ན་ང་ཚོ་ད་བོད་ཀྱི་ད་གི་ནང་ཆོས་ཀྱི་ནང་གི་བཤད་སྟངས་ད་གཅིག་པ་རེད་འདུག་ད་དེ་གཅིག་པ་རེད། གང་རེད་ཟེར་དང་ན་ཆོས་སྐུ་དང་གཟུགས་སྐུ་གཉིས་ཀ་ཟེར་ཡོད་ཨ་ལྟ་བུ་དང་ནི་དེ་གཟུགས་སྐུ་ལ་ཕྲ་རགས་གཉིས་སུ་ཕྱེ་ཁྱེར་འོང་དུས། སྤྱིར་བཏང་གི་སངས་རྒྱས་ཀྱི་ཡེ་ཤེས་རང་གི་ལྡོག་ཆ་ནས་མར་བཤད་དུས་དེ་ལོངས་སྤྱོད་རྫོགས་པའི་སྐུ་ལ་བྱ། དེ་ཉིད་དེ་གི་ད་དག་དང་མ་དག་མ་དག་པའི་ཞིང་ཁམས་ལ་སོགས་པ་ལ་རྣམ་པར་སྤྲུལ་པའི་རང་བཞིན་དུ་སྣང་བ་དེ་སྤྲུལ་སྐུ་ཟེར་ཡོད་རེད། ད་ཡིན་ན་ཡང་ཡང་མཚམས་མཚམས་ལ་ལོངས་སྤྱོད་རྫོགས་པའི་སྐུ་དེ་ཅིག་འཁོར་དག་པའི་སེམས་དཔའ་དང་ནི་དེ་དག་ལ་སྣང་བའི་ནི་ལོངས་སྐུ་ཟེར་བ་ལྟ་བུ་དང་། ཡང་ལོངས་སྐུ་ཟེར་བ་དེ་རང་སྣང་དང་གཞན་སྣང་གིས་བསྡུས་པའི་དེ་གི་དེ་ཆོ་འཕྲུལ་ལོངས་སྐུ་ཟེར་བ་ལ་སོགས་པ། ད་དེ་ལྟར་མདོ་དང་དམ་ཆོས་ནི་མདོ་རྒྱུད་རྣམས་ཀྱི་ནང་ལ་ཡང་དེ་གི་ལོངས་སྐུ་གི་རྣམ་གཞག་དང་ཡང་མང་པོ་ཡོང་གི་ཡོད་ས་རེད། ཡིན་ནའང་འདིའི་སྐབས་སུ་ད་ཁྱོད་ཀྱི་ཡེ་ཤེས་ཡིན་ནོ་ཟེར། ཁྱོད་ལ་འདི་གི་དེ་ཡིན་ན་ཡང་ད་དེ་ཁྱོད་ཀྱི་ཡེ་ཤེས་ཟེར་བ་དེ་མ་གྲོལ་བའི་དུས་སུ་ཡོད་པའི་དེ་འདྲའི་གི་བདེ་བར་གཤེགས་པའི་སྙིང་པོ་གི་འོད་གསལ་བའི་ཆ་རང་ལ་གསུང་གི་ཡོད་དང་། ཡང་ན་དག་པའི་ཆ་ལ་གསུང་གི་ཡོད་ཟེར་ན། ཕར་ཚིག་ལ་ལྟ་བ་ཡིན་ན་དེའི་རང་བཞིན་དེ་ངོ་ཤེས་ནས། དེ་གི་རང་ཉིད་ཀྱི་དེ་གི་རང་ངོ་དེ་ཤེས་ནས། དེ་གི་དེ་ཕར་ཅིག་སོ་སོ་གི་དེ་གི་རྟོགས་པའི་ཡེ་ཤེས་ཀྱི་ངོ་བོ་གྱུར་པ་དེ་དེ་གི་ད་ལོངས་སྤྱོད་རྫོགས་པའི་སྐུ་ལ་བཞག་དེ་འདྲ་བྱས་པ་མིན་འགྲོ་བསམ་གྱི་འདུག་ཡང་ན་ད་གཞི་ལ་ཡེ་ཤེས་ཀྱི་ངོས་ནས་བསམ་བློ་བཏང་ན། ད་དེ་ཁོ་རང་ཅིག་བྲི་གང་མེད་པ་ལྷུན་གྱིས་གནས་པའི་རྫོགས་པ་ཡིན་པའི་རྒྱུ་མཚན་གྱིས་ལོངས་སྤྱོད་རྫོགས་པའི་སྐུ་སོང་ན་ཡང་འགྲིག་ད་འགྲིག་ད་མི་འགྲིག་ཟེར་ཡ་ད་མེད་རེད། ད་འདི་རེད། དེ་ནས་སྤྲུལ་པའི་སྐུ་བྱེ་བ་ཕྲག་བརྒྱ་ནི་ལོངས་སྤྱོད་ཀུན་ཏུ་ཆོས་ཀྱི་ཀུན་ཏུ་སྤྱོད་པ་ཡིན་ནོ་ཟེར། ད་འདི་སྐབས་སུ་སྤྱིར་བཏང་གི་ཡ་མཚན་པ་ཞིག་སྟེ། ཡང་འདི་འགྱུར་སྐབས་སུ་ང་ལ་དེར་དོ་སྣང་བྱུང་སོང་། དེ་འདྲ་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་ཟེར་བ་དེ་ཁྱོད་རང་གི་ཀུན་ཏུ་སྤྱོད་པ་རེད་ཟེར། ཀུན་ཏུ་སྤྱོད་པ་ཟེར་ན་འགྲོ་འཆག་ཉལ་འདུག་ལ་སོགས་པའི་སྤྱོད་ལམ་གྱི་ཐོག་ན་ཡོད་པའི་གང་འགྲོ་སྟངས་དེ་ཚོ་དྲང་མོ་དེ། དེ་ནི་ད་སྤྲུལ་སྐུ་རེད་གསུང་གི་ཡོད་རེད། ད་ཡིན་གྱི་སྐུ་གསུམ་རང་ལ་གནས་པའི་དོན་དེ་གསུང་གི་ཡོད་རེད། རང་སེམས་སྐུ་གསུམ་འདི་ངོ་སྤྲད་ཀྱི་ཡོད་རེད། དེའི་སྐབས་སུ། ཁྱོད་ཀྱིས་དེ་གི་རང་བཞིན་ཡེ་ནས་གནས་པ་དེ་ཆོས་སྐུ་རེད་ཟེར། དེའི་རྩལ་ཁྱེད་རང་གི་དེ་གི་ད་ཁོ་རང་གི་ཤེས་རབ་ཀྱི་སྣང་བ་ཞིག་ཡོད་ཀྱི་དེ་ཡེ་ཤེས་རེད། དེ་ལོངས་སྐུ་རེད་ཟེར། འོ་དེ་ནི་ཁྱེད་རང་གི་དེ་གི་རྩལ་ལས་ཤར་བའི་རོལ་པ་གི་རྣམ་པ་སྣ་ཚོགས་པའི་སྣང་བ་འདི་དག་ཚང་མ་དེ་ད་སྤྲུལ་སྐུ་རེད་ཟེར་བ་ལྟ་བུ་དེ་འདྲའི་ཅིག་དེ་གསུང་གི་ཡོད་རེད་ཟེར། ད་དེ་གི་རྩལ་དང་རོལ་པ་ལ་སོགས་པ་བརྡ་ཆད་དངོས་སུ་འདིའི་ནང་ལ་བྱུང་གི་ཡོད་མ་རེད། ད་དོན་ཐབས་ཀྱི་བརྡ་ཆད་དེ་འདྲ་ཡོད་རེད། འོ་དེ་འདྲ་རེད། གང་ཞིག་རང་བཞིན་གྱི་ངང་དང་བྲལ་བ་ནི་སྐུ་གསུམ་ཞེས་བརྗོད་དུ་མི་རུང་སྟེ་ཟེར། དེ་ནི་རང་བཞིན་གྱི་ངང་དང་བྲལ་ན་སྐུ་གསུམ་བརྗོད་དུ་མ་རེད། ད་འདི་གོ་ཡ་ཡོད་ས་རེད། དེ་རེད། གང་རེད་ཟེར་ན་ནི་དེ་རང་བཞིན་གྱི་ངང་དང་བྲལ་བ་ཟེར་བ་དེ་དེ་ལས་ཅིག་དེ་ལས་ངང་དུ་ཕྱིར་འཁྱམས་རྩལ་ཉིད་ལ་རོལ་པ་སྣ་ཚོགས་སྣང་སྲིད་དགུ་འཆར་བ་ཟེར་ནས་གསུངས་པ་ནང་བཞིན་ཅིག་དེ་གི་འདྲ་མི་འདྲ་ཁོ་རྩལ་ལས་ཤར་བའི་རོལ་པ་ཟེར་བ་དེ། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིའང་ད་དེ་རྩལ་ལས་ཤར་བའི་རོལ་པ་དེ་དག་དང་མ་དག་གཉིས་ཀ་ཡིན་པ་དང་འཁོར་བའི་སྣང་བ་ཡིན་པ་དང་དེ་ཡེ་ཤེས་རང་གི་རང་ལྡོག་གི་ངོས་ནས་འགྲོ་མི་འགྲོ་མེད་པ་འདྲ་བོ་ཞིག་གསུང་གི་ཡོད་རེད་བ། དེ་ནང་བཞིན་དེ་འདི་སྐབས་སུ་སྐུ་ཡོད་ལ་ཡེ་ཤེས་མེད་པ་ཟེར་དེ་ད་དེ་རེད། འདི་སྐབས་ཀྱི་ཡེ་ཤེས་དེ་ཡང་དེ་གི་དེ་སྐུ་གསུམ་གྱི་བདག་ཉིད་དུ་གྱུར་པ་དེ་ཁྱོད་རང་ཡོད་པ་གང་ཞིག་ལ་ཡེ་ཤེས་ཡོད་མ་རེད་གསུངས་དུས། ད་གཙོ་བོ་རང་ལ་གནས་པ་དེར་ཡེ་ཤེས་ཟེར་བ་དེ་དེ་ཉིད་དེ་གི་ད་སྣང་ཚུལ་གྱི་ངོས་ནས་བཏགས་སོང་བ་དེ་དག་རེད། ད་དེ་ཡིན་ན་འདི་གོང་གི་དེའི་སྐབས་སུ་ལོངས་སྤྱོད་རྫོགས་པའི་སྐུ་དེ་ཡང་ནི་དེ་གི་གཞི་ལ་གནས་པའི་དེ་གི་ཡེ་ཤེས་མ་རེད། དེ་གི་བདེ་བར་གཤེགས་པའི་སྙིང་པོའམ་དེ་གི་རང་བཞིན་གཤིས་ཀྱི་ལྡོག་ཆ་ནས་གསལ་བའི་ཆ་དང་སྟོང་པའི་ཆ་ཟེར་བ་ནང་བཞིན་གྱི་དེ་འདྲའི་གི་ཆ་ནས་བཞག་ན་ཡང་འགྲིག་གི་ཡོད་ས་རེད། དེ་གི་ད་སྐུ་གསུམ་དེ་ཡོད་པ་དེ་ག་རེ་རེད་ཟེར་དང་ད་ནི་དེ་ནི་ངང་དང་མ་བྲལ་བ་ཟེར་ཁྱེད་རང་དེ་ད་དེ་ཀྱང་མ་བུ་ངོ་འཕྲད་ནས་དེ་གི་རིག་པའི་ངང་དང་མ་བྲལ་བར་གནས་ན་དེ་ནི་དེ་གི་སྐུ་ཡེ་ཤེས་གཉིས་ཀ་ཡོད། དེ་གི་དེ་སྐུ་གསུམ་ངོ་བོ་ཉིད་མེད་པར་རྟོགས་ན་དེ་མ་ལ་ཡེ་ཤེས་ཡེ་ཤེས་བྱའོ་ཟེར། དེ་སྐུ་གསུམ་དེ་ཡང་ངོ་བོ་ཉིད་མེད་པར་རྟོགས་དགོས་རེད་ཟེར། དེ་ད་དེ་སྐུ་གསུམ་ངོ་བོ་ཉིད་མེད་པར་རྟོགས་ཟེར་བ་དེ། ད་དེ་ལ་འགྲེལ་ཚུལ་གཉིས་ཡོད་ས་རེད། དེ་སྐུ་གསུམ་དེ་ཡང་མེད་པ་དེ་ལྟ་བུའི་མཐའ་ཐམས་ཅད་དང་བྲལ་བར་ལབ་འདུག་བ་དེ་ཡེ་ཤེས་བཞི་རེད་གསུང་བ་འདྲ་བོ་ཅིག་དང་། ཡང་དེ་གི་སྐུ་གསུམ་གྱི་ངོ་བོ་ཉིད་མེད་པར་རྟོགས་ན་ཡང་ད་དེ་གི་སྐུ་གསུམ་དེ་ཉིད་རང་ངོ་ཤེས་པའི་རང་གི་དེ་གི་གཞི་ལ་གནས་པའི་གཉུག་མའི་ཡེ་ཤེས་ཡིན་ན་འདྲ། དེའི་གསལ་བའི་ཆ་ཡིན་ན་འདྲ། དེ་གི་དེ་གི་སྐྱེས་པ་གི་འགུལ་སྐྱོད་ལ་སོགས་པ་དེ་ད་运动ཟེར་བའི་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། དེ་གི་མདའ་མོ་བཙུགས་ཧྲིག་གི་དེ་གི་བྱེ་མ་ལོན་ལ་སོགས་འདི་གི་དེ་གི་གསུང་དེ་ཚོ་ནང་ལ་ད་运动ཟེར་ན་སྐྱབས་བཅོལ་ལབ་གི་ཡོད་རེད། བོད་ཡིག་ལ་དེ་སྐབས་སུ་མ་གཏོགས་དེང་སང་运动ཟེར་ན་ཡང་ད་འགུལ་སྐྱོད་ལབ་ན་འགྲིག་གི་ཡོད་རེད། འོ་དེ་རེད། དེ་འདྲ་བོ་ཡིན་དེ་གི་སྐྱབས་བཅོལ་དང་འགུལ་སྐྱོད་ཀྱི་རྣམ་པ་ཚང་མ་དེ་ཡེ་ཤེས་ཀྱི་རང་བཞིན་ཡིན་པར་ངོ་ཤེས་ན་ཡེ་ཤེས་རེད། དེས་ན་ཁོ་བོའི་ཚིགས་སུ་བཅད་པ་འདིར་ཉོན་ཅིག་ཅེས་གསུངས་ཏེ་སློབ་དཔོན་གྱིས་ཚིགས་སུ་བཅད་པ་མགུར་འདི་གསུངས་སོ་ཟེར། སློབ་དཔོན་གྱིས་ད་དེ་ཚིགས་བཅད་ཅིག་མར་གསུངས་རེད། ད་ཚིགས་བཅད་གང་གསུངས་རེད་ཟེར་ན། སྐུ་གསུམ་ངོ་བོ་ཉིད་དུ་རྫོགས། དེ་ལས་ཡེ་ཤེས་བཞི་རུ་གསལ། མཐོང་ཐོས་དམིགས་པ་མ་བྲལ་བཞིན། སངས་རྒྱས་ས་མཆོག་ཐོབ་དགུར་བགྲོད། འདི་སྟེ་འདི་ཉིད་དེ་རང་དེ་རང་ད་འདི་ཟེར་བ་དེ་ཕལ་ཆེར་འདི་གི་དེ་རིང་ཁོ་བོས་འདི་ཟེར་བ་དེ་ད་ཡིག་ནོར་ཡིན་ས་རེད། དེ་རིང་ཁོ་བོས་ཁྱོད་ལ་བཤད། སླར་ད་འདི་མི་འཕྲོད། འོ་འདི་དེ་རིང་ད་དེ་ཡིག་ནོར་ཅི་རེད་མི་འདུག་འདི་དེ་རིང་ཁོ་བོས་ཁྱོད་དཔྱད་མཚམས་ནོར་སོང་བ། དེ་གི་ཁོ་བོས་ཁྱོད་ལ་བཤད། སླར་ད་འདི་མི་འཕྲོད་ཡིད་ཆེས་འཚལ། དེ་གི་དེ་ནི་ཉིན་གང་བྱང་ཆུབ་མཁར་འབྱིན་པའི། གཞན་ཚུལ་ཁང་ལ་མ་སློབ་ཨང་། དེ་འདྲ་བོ་རེད། དེ་ཡིན་དུས་ད་དེ་གི་མདོར་ན་རང་བཞིན་ རྩི་ཤིང་བཅུད་ཟེར་བ་དེ་རང་བཞིན་ངོ་བོ་ཉིད་དུ། ད་རང་བཞིན་ལ་གཤིས་ལ་དེ་སྐུ་གསུམ་རྫོགས་ཟེར་ན་འགྲིག་གི་རེད། སྐུ་གསུམ་ངོ་བོ་ཉིད་དུ་རྫོགས་ཟེར་ན་འགྲིག་གི་འདུག་ད་རང་བཞིན་གཤིས་ལ་སྐུ་གསུམ་རྫོགས་སོང་ན་འགྲིག་གི་འདུག་དེ་ལས་ཡེ་ཤེས་བཞི་རུ་གསལ་རེད་ཟེར། དེ་མཐོང་ཐོས་དམིགས་པ་མ་གྲོལ་ཡིན། ད་དེ་བཞིན་མཐོང་སྣང་བ་སྣང་ཐོག་ནས་གྲོལ་བ་ཤེས་ཀྱི་ཁྲིད་ཁྱེར་བ་ཟེར་བ་ལྟ་བུ་ནང་བཞིན་མཐོང་ཐོས་ཀྱི་དམིགས་པ་དེ་མ་གྲོལ་བཞིན་དུ་ཨ་ནི་སངས་རྒྱས་ཀྱི་ས་མཆོག་ཏུ་གྲོལ། དེ་ཡང་ཐོད་རྒལ་དུ་གྲོལ་རེད་ཟེར་རེད། ད་འདི་སྤྱིར་བཏང་གི་ལམ་ཅིག་ཅར་པ་ཡིན་ཙང་ཐོད་རྒལ་དུ་གྲོལ། ད་དེ་ལྟ་བུའི་གསང་བ་རྟོགས་དཀའ་བའི་གནས་ཀྱི་མན་ངག་འདི་དེ་རིང་ཁྱེད་རང་གི་དེ་གི་དེ་ཐད་ཀར་དེ་གི་ད་སངས་རྒྱས་ལག་འཆང་གི་གདམས་ངག་ཟེར་གི་འདུག་བ། དེ་རིགས་དེ་ལ་དེ་གི་སངས་རྒྱས་ལག་བཅངས་ཀྱི་ཚུལ་དུ་དེ་གི་བཀྲལ་བཞག་རྒྱུ་ཡིན། སླར་གཏན་དུ་མི་འཁྲུལ་ཡིད་ཆེས་མཛད་ཟེར། ད་ཡང་བསྐྱར་དེའི་སྐོར་ལ་དེ་གི་འཁྲུལ་དགོས་གི་མ་རེད་དེ། དེ་འདྲའི་གདེང་ཚོད་ཡོད་དགོས་རེད་གསུངས། དེ་མ་གཏོགས་དེ་གི་དངོས་གནས་ཀྱི་སེམས་ངོ་དེ་འཕྲོད་ནས་དེ་འདྲ་མ་བྱས་ན། ཁ་ཙམ་གྱིས་དེ་གི་འདྲ་མི་འདྲ་ཅིག་བཤད་ཐུབ་ན་ཡང་དེ་གི་ཉིན་གང་བྱང་ཆུབ་མཁར་འབྱིན་པའི་གཞན་ཚོར་མཁན་ལ་མ་སློབ་ཨང་ཟེར། དེ་གི་རང་གམ་བཞག་ནས་གཞན་དག་རྒྱང་དུ་འཚོལ། ཚུལ་བཞིན་ན་དུ་དེ་ལས་ཆེ་བ་མེད། མ་ཡེངས་ཏིང་འཛིན་འཛིན་པའི་སྟོབས་ཕུལ་ཡིན་གསུངས། དེ་ཀློང་ཆེན་རབ་འབྱམས་ཀྱི་གསུང་བ་ནང་བཞིན་གྱི་དེ་གི་རང་གམ་བཞག་ནས་གཞན་དུ་འཚོལ་བ་དེ་ཁ་ཕྱིར་ལྟས་ཟེར་གི་རེད་བ། དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ན་ཡང་དེ་གི་དེ་བུམ་པ་མ་རེད་མ་རེད། དེ་གི་དེ་མཚོ་འགྲམ་དུ་དེ་གི་ད་དེ་གི་ད་མཚེའུ་དེ་འདྲའི་ཆུ་འགྲམ་དེ་གི་རྒྱུག་ཆུ་གི་འགྲམ་ལ་ཁ་སྐོམ་ནས་ཆུ་མ་འཐུང་ནས་བསྡད་པ་དང་། དེ་ནས་ད་དེ་འདྲའི་ལོང་བ་གི་སྔུན་ལ་མར་མེ་བཞག་པ་ལྟ་བུ་ཟེར་བ་དེ་དེ་རེད་བ། དེ་འདྲ་ཡིན་དུས་བྱང་ཆུབ་མཁར་འབྱིན་པ་ཟེར་བ་དེ་དེ་གི་དེ་ཉམས་ལེན་དང་སངས་རྒྱས་དང་སངས་རྒྱས་ཀྱི་ཡོན་ཏན་དང་བྱང་ཆུབ་ཀྱི་གོ་འཕང་ལ་སོགས་པ་ཚང་མ་ཁ་ལ་དེ་གི་ཁ་བཤད་ཙམ་ལ་ལུས་སོང་བ་དེ་ལ་བྱང་ཆུབ་མཁར་འབྱིན་པ་ཟེར་བ་ཟེར་ཞེས་གསུངས་སོ། དེ་ནས་བཙུན་པ་ཡིད་བཞིན་གྱིས་ཀྱིས་སླར་ཡང་སློབ་དཔོན་ལ་ཡེ་ཤེས་བཞིའི་དོན་གང་ཡིན་ཞུས་པས། ད་དེ་སྐུ་གསུམ་པོ་དེ་ཡར་གསུངས་ཡོད་རེད། དེ་ནས་སློབ་དཔོན་གྱི་ཞལ་ནས་གལ་ཏེ་ཁྱོད་ཀྱིས་སྐུ་གསུམ་གྱི་དོན་གོ་ཟིན་ན་ཡེ་ཤེས་བཞིའི་དོན་ཡང་གོ་བས་ངེས་པར་ཅི་ལ་ཡང་བསམ་ནས། ད་དེ་གོ་འགྲོ་གི་རེད་ལབ་རེད། ད་དེ་རྟོགས་ལྡན་གྱི་བཀའ་མ་རེད་བ། དེ་ཡིན་གྱི་རེད་བ། དེ་གི་སྐུ་གསུམ་གྱི་དེ་གི་རང་ངོ་དེ་འཕྲོད་སོང་དེ་ཡེ་ཤེས་གོ་འགྲོ་རེད། ད་དེ་ཚིག་གི་ཅིག་རྒྱ་ཆེན་པོ་རྒྱུན་ཐག་རིང་མོ་གི་མར་བཤད་ན་དེ་ཚིག་གི་དེ་གི་བུམ་པ་ཟེར་བ་དེ་གི་མཚམས་མཚམས་ལ་ཕར་ཅིག་གི་སྒྲོག་གི་ཚིག་གི་སྒྲོག་དེ་ཡང་བཅིངས་འགྲོ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཡེ་ཤེས་ཀྱི་དོན་ཡང་གོ་བས་ངེས་པར་ཅི་ལ་བསམ་ནས་ཡང་བསྐྱར་དོན་འདི་དྲི་བ་ཡིན། གོ་བར་ངེས་པས་ན་ཅི་ལ་བསམ་ནས་ཡང་བསྐྱར་དྲིས་ཡིན་གསུངས། གལ་ཏེ་སྐུ་གསུམ་དང་བྲལ་ན་ཡེ་ཤེས་བཞི་ཀྱང་བཞག་ཏུ་མེད་དེ་གསུངས་རེད། བདེན་པ་རེད། ད་འདི་སྐབས་སུ་གཙོ་བོ་དེ་རྟོགས་མ་རྟོགས་གྲོལ་མ་གྲོལ་གྱི་ཚད་གཞི་གི་སྟེང་ནས་གསུང་དགོས་ཀྱི་མ་གཏོགས་ཚིག་འགྲེལ་རྒྱབ་སྟངས་ཀྱི་ཐོག་ནས་གསུངས་པ། ཚིག་འགྲེལ་ཡིན་ན་ད་ལྟ་སྔ་མ་ཚིག་འགྲེལ་རྒྱབ་དེ་ནས་ཕྱི་མ་ཚིག་འགྲེལ་རྒྱབ་རྒྱུ་ཡོད་ཀྱི་རེད་བ། ཡིན་ན་རྟོགས་པའི་དོན་གྱི་དབང་དུ་བཏང་ན་ཁྱེད་རང་སྐུ་གསུམ་གྱི་ཐོག་ལ་གོ་བ་ཡག་པོ་ཞིག་རག་སོང་ན་ཡེ་ཤེས་བཞི་གོ་འགྲོ་གི་ཡོད་རེད་ཟེར། ཡེ་ཤེས་བཞི་སྐུ་གསུམ་གྱི་དོན་དེ་མ་རྟོགས་ན་དེ་ནས་ཡེ་ཤེས་བཞི་ཟེར་བ་ཞིག་ཀྱང་ཡོང་གི་མ་རེད་གསུངས་ཏེ། བཞག་ཏུ་མེད་དེ་རང་རྒྱུད་ལ་ཉམས་སུ་བླངས་ནས་རྒྱུད་ལ་སྐྱེས་པའི་ཚད་ཀྱི་ཐོག་ནས་གསུང་གི་ཡོད་པ་འདྲ་བོ་རེད་འདུག་བ། འདི་སོགས་པའི་གཏིང་ཟབ་པོ་རེད། བཞག་ཏུ་མེད་དེ་ཟེར། འདི་ནི་ཡེ་ཤེས་ཡོད་ལ་སྐུ་མེད་པ་ཞེས་བྱ་བ་ཡིན། དེ་འདྲ་བ་ནི་ཡེ་ཤེས་ཡོད་ཀྱང་ཡེ་ཤེས་མེད་པ་དང་འདྲའོ་ཟེར། ཞེས་གསུངས་ནས་དེའི་དོན་ཚིགས་སུ་བཅད་པའི་མགུར་དུ་བཞེངས་པ་ཟེར། དེ་ཡིན་ནའང་དེ་ཚིགས་བཅད་གཅིག་གསུངས་ཤག་རྣམ་དག་རང་བཞིན་མེ་ལོང་ཡེ་ཤེས་ཏེ། ནུབ་བྲལ་སེམས་ཉིད་རང་མཉམ་ཉིད་ཡེ་ཤེས་ངང་། དོན་ཀུན་མ་འདྲེས་གཟིགས་པ་སོ་སོར་རྟོག་བཤད་སྒྲུབ་ཡེ་ཤེས་མེ་ལོང་ཟླུམ་པོ་འདྲ། ལྔ་བརྒྱད་དྲུག་འདྲེས་དང་དྲུག་བདུན་གྱིས་གནས་གྱུར། མང་ལས་དོན་ལ་རང་བཞིན་ཉིད་ཀྱང་དབེན། གལ་ཏེ་གནས་གྱུར་དུ་ཡང་མི་བྱེད་ན། འདུ་འཛིར་སྤྱོད་ཀྱང་རྟག་ཏུ་མཉམ་བཞག་ཡིན། ཟེར། ད་དེ་རེད། གནས་གྱུར་རེད་དེ་གནས་གྱུར་མ་གྱུར་སྙམ་པའི་འཛིན་རྟོག་ཡང་མེད་ཀྱི་མེད་ན་དེའི་སྐབས་སུ་རྣམ་རྟོག་གི་རྐྱེན་གྱིས་རླུང་གིས་མི་གཡོ་བ་རེད། རྣམ་རྟོག་གི་རྐྱེན་གྱིས་མི་ཚུགས་པ་རེད། བྱས་ཙང་འདུ་འཛིར་གནས་ཀྱང་རྟག་ཏུ་མཉམ་བཞག་ཡིན་ཟེར་བ་དེ་བར་བར་ཟང་ཟིང་དང་མི་མང་གི་ནང་ལ་ཡོད་ཀྱང་མཉམ་བཞག་རེད་གསུངས། གལ་ཏེ་དེ་མ་ཡིན་པར་དེ་ནི་ཞེན་བསྡད་པ་ཡིན་ན་ཁོ་རང་སྒོམ་ཆེན་མཉམ་པར་བཞག་པ་ཡིན་ནའང་ཞེན་བསྡད་ན་དེ་གང་ལ་ཞེན་པ་ཡོད་ན་དེའང་མཐོང་སོང་འདུག་བ། དེ་འདུག་དེ་དེ་ཕན་ཐོགས་ཀྱི་ཡོད་མ་རེད་གསུངས། རྣམ་དག་རང་བཞིན་མེ་ལོང་ཡེ་ཤེས་ཏེ་ཟེར། ད་རྣམ་དག་རང་བཞིན་ཟེར་བ་དེ། སེམས་ཀྱི་གཉུག་མར་གཤིས་རྣམ་པར་དག་པ་དེ། ནད་དང་བྲལ་བའི་སེམས་ཟེར་བ་དེ་སྐྱོན་དང་དེ་གི་ནད་ཟེར་ན་འདྲ་ད་དུག་གསུམ་ལ་སོགས་པའི་ནད་དང་བྲལ་བའམ་དེ་གི་ཉོན་ཤེས་ཀྱི་སྒྲིབ་པ་དང་བྲལ་སོང་། དེ་སྒྲིབ་པ་དང་བྲལ་ནས་ད་གཅིག་དེ་རྣམ་པར་དག་པའི་རང་བཞིན་རེད། ངས་བལྟས་ན་དེ་འདྲ་རེད་བསམ་གི་འདུག་ད་དེ་གི་རྣམ་དག་རང་བཞིན་ཟེར་བ་དེ་གཅིག་གི་དེ་མཉམ་ཉིད་མེ་ལོང་ཡེ་ཤེས་རེད། ད་འདི་སྐབས་སུ་མེ་ལོང་ཡེ་ཤེས་ལ་བཞག་རེད། དེ་ལྟ་བུའི་དེ་གི་དེ་རྣམ་པར་དག་པ་ཟེར་བ་དེ་ཡོངས་སུ་རྣམ་པར་དག་པ་བྱས། དེ་ནད་བྲལ་ཟེར་བ་དེ་ཡང་གཙོ་བོ་དེ་འདི་གི་སྤང་བྱ་སྤང་བ་རེད། དོན་ཀུན་མ་འདྲེས་གཟིགས་པ་དེ་ད་དེའི་སྐབས་སུ་ཡོན་ཏན་དེ་ཚོ་ཐོབ་པ་རེད། དེ་འདྲའི་དེ་གི་དེ་ཡོན་ཏན་རང་རྟོགས་ཀྱི་ཡེ་ཤེས་ཀྱི་ཡོན་ཏན་ཡོད་པ་ཙམ་མ་ཡིན་པར་བྱ་བ་གྲུབ་པ་རེད། བྱ་བ་གྲུབ་པ་ཟེར་བ་དེ་ད་བཤད་སྒྲུབ་ཡེ་ཤེས་མེ་ལོང་ཟླུམ་པོ་འདྲ་སོང་ཟིག་དེ་མེ་ལོང་ཡེ་ཤེས་དང་བཤད་སྒྲུབ་ཡེ་ཤེས་ལ་སོགས་པ་སྤྱིར་བཏང་འདིའི་སྐབས་ཀྱི་གོ་རིམ་དང་འགྱུར་གྱི་སྐབས་སུ་ཡང་ཏོག་ཙམ་ཏོག་ཙམ་གྱི་གོ་རིམ་གྱི་ཐོག་ལ་དེའི་སྐབས་སུ་འགྱུར་གྱི་སྐབས་སུ་ཅུང་ཟད་དཀའ་ངལ་ཡང་བྱུང་སོང་། ད་གང་ལྟར་ཡང་ནི་འདིའི་སྐབས་སུ་འདི་གི་ཚིག་གི་དོན་འདྲ་བོ་དེ་འདྲ་རེད། དེ་འདྲའི་བཤད་སྒྲུབ་ཡེ་ཤེས་མེ་ལོང་ཟླུམ་པོ་འདྲ། དེ་གི་ས་སྤྱིར་བཏང་ཡིན་ན་དེ་གི་དེ་ན་དཔེར་ན་ མེ་ལོང་ཡེ་ཤེས་མེ་ལོང་ཟླུམ་པོ་འདྲ་བརྩིས་ན་འགྲིག་རེད། ང་ཚོ་བསམ་ཡ་འདྲ་བོ་ཞིག་འདུག་བ། དེ་རེད། དེ་འདྲའི་དེ་མཉམ་ཉིད་ཡེ་ཤེས་དེ་རྣམ་པར་དག་པ་རང་བཞིན་ཡིན་པ་དང་། དེ་གི་བྱ་བ་གྲུབ་པའི་རང་བཞིན་དེ་ད་དེ་གི་དེ་ཡང་དེ་གི་ནད་དང་བྲལ་བའམ་ལ་སོགས་པའི་དེ་འདྲའི་བྱས་ན་ད་དེ་ན་གོ་ཟིག་གོ་གི་འདུག་ད་དེ་རེད། ད་དོན་ཀུན་མ་འདྲེས་གཟིགས་པ་སོ་སོར་རྟོག་ད་དེ་དཔེ་གོ་སླ་བོ་རེད། བྱ་བྲལ་བའི་ཡེ་ཤེས་མེ་ལོང་ཟླུམ་པོ་ཟེར་བ་དེ་ཡང་དཔེ་ག་འདྲ་ཅིག་གི་ཐོག་ནས་སོང་ནས་ཏག་ཏག་ཤེས་མ་སོང་སྟེ། བྱ་བ་གྲུབ་པའི་ཡེ་ཤེས་དེ། དེ་ནི་ད་ག་རེ་ཟེར་དང་མེ་ལོང་ལྟ་བུ་རེད་སོང་སྟེ། མེ་ལོང་ཟླུམ་པོ་ཟེར་བ་དེ་ཁོ་སྐྲ་ཟུར་མེད་པ་ཡིན་དུས་ཀྱི་དེ་བྱ་བ་གྲུབ་པའི་ཡེ་ཤེས་ཟེར་བ་དེ་ད་བྱ་བ་ཡོངས་སུ་གྲུབ་པ་ཡིན་དུས་ཀྱི་དེའི་ནང་ལ་ཅིག་ཆ་མ་ཚང་བ་དང་ནི་ཅིག་མ་རྫོགས་པ་གང་ཡང་མེད་པའི་ཕྱིར་ན་བྱ་གྲུབ་ཡེ་ཤེས་མེ་ལོང་ཟླུམ་པོ་འདྲ་སོང་བ་མི་འགྲོ། དེ་ནི་ལྔ་བརྒྱད་འབྲས་རེད་སོང་། ད་དྲུག་བདུན་རྒྱུ་རེད་སོང་། དེ་གནས་གྱུར་པ། ད་དེ་རྒྱུ་དང་འབྲས་བུའི་གནས་གྱུར་ཟེར་བ་དེ་དེ་གི་རྣམ་ཤེས་ཚོགས་དྲུག་དང་བསྟུན་ནས་བཤད་གི་ཡོད་རེད། ད་འདི་འདྲ་འོག་ན་ནི་མཆན་གྱི་ཚུལ་དུ་བཀྲལ་བཞག་ཡོད་རེད། འདི་ཡང་འགྲེལ་པ་ལ་བརྟེན་ནས་མཆན་རྒྱབ་ཡོད་རེད། འདིར་སྒོ་ལྔ་ནི་དེ་གི་སྒོ་ལྔའི་ཤེས་པ་རེད་ཟེར། ད་དེ་རེད་ཤག་དྲུག་པ་ནི་ཡིད་ཀྱི་རྣམ་ཤེས། བདུན་པ་ནི་ཉོན་ཡིད། བརྒྱད་པ་ནི་ཀུན་གཞི་སྟེ། དེ་དག་ཡེ་ཤེས་བཞིའི་ངོ་བོར་གནས་གྱུར་ཚུལ་ཡང་། སྒོ་ལྔའི་ཤེས་པ་གནས་གྱུར་པ་བྱ་གྲུབ་ཡེ་ཤེས། ཀུན་གཞི་གནས་གྱུར་པ་མེ་ལོང་ལྟ་བུ། ཡིད་ཀྱི་རྣམ་ཤེས་གནས་གྱུར་པ་སོ་སོར་རྟོག་པའི་ཡེ་ཤེས། ཉོན་ཡིད་གནས་གྱུར་པ་མཉམ་ཉིད་ཡེ་ཤེས། འདིར་རྒྱུ་འབྲས་སུ་སྨོས་པ་ནི་ཡེ་ཤེས་བཞི་ལས་བྱ་གྲུབ་ཡེ་ཤེས་དང་མེ་ལོང་ཡེ་ཤེས་ལ་འབྲས་བུ་ཡེ་ཤེས་དང་། དེ་ནས་སོ་སོར་རྟོག་པ་དང་མཉམ་ཉིད་ཀྱི་ཡེ་ཤེས་ལ་རྒྱུའི་ཡེ་ཤེས་བཞི་པ་འདྲ་བོ་ལ་ད་དེ་འདྲ་དེ་འདྲ་འདྲ་བོ་རེད། རྒྱུ་དེ་དེ་འདྲ་ཞིག་རེད། འོ་ཡ། འོ་དེ་འདྲ་རེད། དེ་ནས་ཞེས་གསུངས་སོ། སེམས་འདུ་འཛིར་སྤྱོད་ཀྱང་རྟག་ཏུ་མཉམ་བཞག་ཡིན་ཟེར་བ་དེ་རེད། ཡེ་ཤེས་མཁས་ཀྱིས་དེ་མ་ཐག་ཏུ། ད་འདི་ཡང་རྒྱུ་དང་འབྲས་བུའི་རྣམ་གཞག་དེ་ལ་འདྲ་བོ་ཟེར་དགོས་པའི་རྒྱུ་མཚན་དེ། ད་ཅན་ཅིག་ཤེས་ན་ད་ཅིག་བོད་བརྒྱུད་ནང་བསྟན་གྱི་ཡང་ང་ཚོ་གི་གཞུང་ལུགས་ཀྱི་ཐོག་ནས་འགྲེལ་ཐུབ་ཀྱི་ཡོད་ཀྱི་རེད་ན། ཁོང་རྣམ་པ་འདིའི་ཐོག་ལ་ཤར་རྒྱུན་འདྲ་བ་ཧ་ཅང་ཁ་གསལ་པོ་མེད་པ་ཡིན་དུས། དེ་ནས་ཅིག་ཐག་ཞེ་དྲག་མ་ཆོད་རེད། ཡེ་ཤེས་མཁས་ཀྱིས་དེ་མ་ཐག་ཏུ། དེ་ཁོ་ན་ཉིད་ཀྱི་ཡེ་ཤེས་མངོན་དུ་གྱུར་ཏེ་སློབ་དཔོན་ལ་མགུར་དུ་གསོལ་བ་ཟེར། ད་བཙུན་པ་ཡེ་ཤེས་མཁས་ཀྱིས་དེ་ནས་སློབ་དཔོན་ལ། སྐུ་གསུམ་གདོད་ནས་རང་བཞིན་རང་གི་གཞི། སྐུ་གསུམ་དེ་གདོད་ནས་རང་གི་གཞི་རེད། སྙིགས་གསུམ། དེ་གི་འོད་གསལ་ཡེ་ཤེས་བཞི་རེད། ད་དེ་གཉིས་བར་མེད་གཅིག་འདྲེས་ན། དངོས་ཀུན་རྐྱེན་གྱི་སྣང་བ་ཙམ། སྒོམ་འདོད་ལང་བ་རྣམ་རྟོག་སྟེ། ཨ་འཐས་སྐྱོང་བ་ཡང་དག་མིན། དོན་མཆོག་བླ་མའི་བསྟན་ནས་རྟོགས། ད་མཐར་དྲི་མེད་ཐ་སྙད་གཏན་དུ་བོར་ཟེར་དེ་རེད། ད་སྐུ་གསུམ་དེ་གདོད་ནས་རང་གི་གཞི། དེ་རང་གི་གཞི་ལ་གནས་པ་དེ་རེད་ཤག་དེ་སྙིགས་གསུམ་འོད་གསལ་བར་དེ་གི་དེ་ད་དེ་རྟོགས་པ་དེ་སྤྱིར་བཏང་འདི་ཀ་བོ་本心ཟེར་བ་དང་本心ཟེར་བ་དང་དེ་གི་དེ་སུ་དྲ་མོ་དེ་ཐ་སྙད་དེ་ཧ་ཅང་ཡོངས་ཁྱབ་ཏུ་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་འདི་མཚམས་མཚམས་ལ་གཞི་དང་ལམ་འབྲས་བུ་སྣང་གནས་སྣང་གང་གི་ལྡོག་ཆ་ནས་བེད་སྤྱོད་བཏང་གི་ཡོད་པ་དེ་མཚམས་མཚམས་ལ་ཡང་གོ་ཁག་པོ་ཡོད་རེད། ད་ཡིན་ན་འདི་སྐབས་སུ་བོད་ཡིག་ལ་བསྒྱུར་མཁན་གྱི་ངོས་ནས་དེ་ནས་དེ་གི་གདོད་ནས་རང་གི་གཞི་ཡིན་པ་སྙིགས་གསུམ་འོད་གསལ་ཡིན། དེ་གཉིས་བར་མེད་གཅིག་འདྲེས་ན། དངོས་ཀུན་རྐྱེན་གྱི་སྣང་བ་ཙམ་ཟེར་དེ་རེད། དེ་སྙིགས་གསུམ་འོད་གསལ་བའི་ཡེ་ཤེས་ཟེར་བ་དེ་ཡང་ནི་དེ་གི་འདི་སྐབས་ཀྱི་སྙིགས་གསུམ་དེ་ཡང་རྒྱུའི་ལྡོག་ཆ་རྐྱང་པ་ནས་གོ་དགོས་ངེས་པ་ཆེ་བ་བསམ་དེ་རེད། དེ་གཉིས་བར་མེད་གཅིག་འདྲེས་ད་དེ་རེད། གཙོ་བོ་དེ་གང་རེད་ཟེར་དང་དེ་ནི་སྐུ་གསུམ་གདོད་ནས་རང་ལ་ཡོད་པ་དེ་གི་དེ་མ་གྲོལ་བའི་ཆ་དང་། ཡང་ན་གཞིར་གནས་ཀྱི་རང་བཞིན་དེ་གི་རང་བཞིན་གནས་རིགས་ལྟ་བུའི་ཆ་དང་། དེ་ནི་སྙིགས་གསུམ་འོད་གསལ་ཡེ་ཤེས་ཀྱི་དེ་གི་དེ་རྒྱུ་འགྱུར་གྱི་རིགས་ཟེར་ན་དེ་འདིའི་ཐ་སྙད་དེ་ལ་མ་བྲལ་བ་ད། ད་ཡིན་ན་འདིའི་སྐབས་སུ་མདོར་ན་འདི་གི་རེད། དེ་ལྟ་བུ་ཞིག་གི་ད་རྒྱུ་འགྱུར་རིགས་འཛིན་ན་ཆོག་ཆོག་ས་རེད། དེ་ལྟ་བུ་ཞིག་གི་ཕྱོགས་ནས་དེ་གཉིས་ཀ་དེ་གནས་སྣང་མཐུན་སོང་ན་ཟེར། ད་སྔགས་ཀྱི་སྐབས་སུ་མ་སྤངས་སྤུན་འཇུག་ཏུ་གྲོལ་སོང་ན་ཟེར། འོ་དེ་གཉིས་ཀ་དེ་གི་དེ་ནི་འདི་གི་དེ་གཉིས་ཀ་དངོས་ཉི་མ་གཅིག་ལ་ཁོ་རང་གི་ཆོས་ཀྱི་དབྱིངས་སུ་རང་ཞལ་མཇལ་སོང་ན་ཟེར། དེའི་སྐབས་སུ་ད་དེ་གི་དེ་ཀུན་རྫོབ་བློ་ཤེས་ཀྱི་འཁྲུལ་སྣང་གི་རྫུན་ཕུག་དེ་ཕར་ཕྱི་ལོགས་ནས་ཀྱང་འགྱེལ་བ་ནང་བཞིན་གྱི་ནས་རྡིབ་འགྲོ་གི་ཡོད་རེད་ཟེར། ང་དེ་འདྲ་བོ་རེད། དེ་འདྲ་ཡིན་ཙང་དེ་གཉིས་བར་མེད་གཅིག་འདྲེས་ན་ཟེར་འོང་དུས་ད་དེ་གཞི་དང་འབྲས་བུ་གཞི་དང་གཞི་ལམ་དང་དེ་ཡང་ན་དེ་གཞི་ཁོ་རང་གི་ལྟ་བ་དང་ལམ་སྒོམ་པའི་ཉམས་ལེན་གྱི་རྟོགས་པ་གཉིས་ཀ་དེ་རྒྱང་ཆད་དུ་མ་སོང་བ་ཞིག་བྱས་ནས་ཨ་ནི་བར་མེད་དུ་འདྲེས་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དེ་དེ་རེད། དེ་འདྲ་དེ་གཉིས་བར་མེད་གཅིག་འདྲེས་ན་དངོས་ཀུན་རྐྱེན་གྱི་སྣང་བ་ཙམ། དེ་སྐབས་སུ་སྣང་བ་འདི་དག་ཐམས་ཅད་ཀྱི་དེ་ཅང་ཅིག་གི་ཕན་གནོད་བྱེད་ཀྱི་མ་རེད་ཟེར། ཕན་གནོད་མེད་པ་ནམ་མཁའི་མདུད་པ་ལྟ་བུ་རེད་ཟེར་དེ་རེད། སྒོམ་དུས་དེ་སྐབས་སུ་སྒོམ་བྱ་སྒོམ་བྱེད་ཡོད་མ་རེད། ད་དེ་གི་སེམས་ཀྱི་སྒོམ་པ་སྒོམ་པ་མིན། མི་སྒོམ་པ་ཡང་སྒོམ་པ་མིན། སྒོམ་དང་མི་སྒོམ་མཐའ་ལས་འདས། ཡིད་ལ་མེ་ཏོག་ཕྱག་རྒྱ་ཆེ་གསུངས། སྔོན་གྱི་རྒྱ་གར་གྱི་གྲུབ་ཆེན་ཏོག་ཙེ་པ་ཡིན་གོ་ཅིག་གི་དེ་འདྲ་གསུངས་འདུག་བ། དེ་འདྲ་བོ་ཡིན་དུས་ད་རྐྱེན་གྱི་སྣང་བ་ཙམ་རེད། དེ་སྐབས་སུ་ད་ཁྱོད་སྒོམ་དུ་ལངས་ན་རྣམ་རྟོག་རེད་ཟེར། སྒོམ་དེ་སྒོམ་དང་རྩོལ་བར་འདོད་པ་འཁྲུལ་བའི་རྒྱུ་གསུངས་ནས། དེ་ཆོས་དབྱིངས་རྫོགས་ཀྱི་ནང་ལ་གསུངས་པ་ནང་བཞིན་དེ་དགོས་རྣམ་རྟོག་ཨ་འཐས་སྐྱོང་བ། ད་དེ་རིག་ངོ་ཟེར་བ་ཞིག་བསྐྱངས་འདུག་ཡ་འདུག་བསམ་ནས་ཨ་འཐས་བྱས་ནས། ཨ་འཐས་ཟེར་བ་དེ་ད་དཔེ་མི་སྲིད་པའི་ཁོ་རང་དེ་དྲག་པོ་བྱས་ནས་བྱས་འདུག་ཡ། དེ་ཡང་དག་པའི་ལྟ་བ་སྐྱོང་སྟངས་མ་རེད། སྐྱོང་བྱ་སྐྱོང་བྱེད་དང་མེད་པ་དེ་འདྲ་ཅིག་གི་ཐོག་ལ་ཡར་འགྲོ་དགོས་ཀྱི་ཡོད་དུས། ད་དེ་ཧ་གོ་སོང་གསུང་གི་ཡོད་རེད། དོན་མཆོག་ཟེར། དེ་ལྟ་བུའི་དོན་མཆོག་ཏུ་གྱུར་པ་དེ་བླ་མ་གིས་བསྟན་ནས་ངས་ཧ་གོ་སོང་ཟེར། ད་དྲི་མའི་ཐ་སྙད་ད་ཐམས་དྲི་མ་གི། ད་དཔེར་ན་ང་ཚོ་རྗེ་བཙུན་མི་ལ་རས་པས་ཡང་ད་དེ་གི་འཆི་མེད་གཉུག་མའི་བཙན་ས་སུ། འཆི་བའི་འཇིགས་པ་བོར་ཏེ་ཐར་ཟེར་བ་ནང་བཞིན། ཁོང་གིས་ཡང་ད་དྲི་མ་གི་ཐ་སྙད་ཡང་བརླག་སོང་ལབ་འདུག་བ། ཁ་དེ་རྒྱ་ཡིག་གི་ནང་ད་ག་རང་ལབ་ཡོད་རེད། འོ་དེ་འདྲ་རེད། དེ་ནས་གསུམ་པ་དེ་ད་དེའི་རྗེས་ལ་དེ་གི་སྤྱོད་པ་ཡེ་ཤེས། བཙུན་པ་ཡེ་ཤེས་རྟག་པ་ཟེར་བ་དེ་གི་སློབ་དཔོན་ལ་ཞུས་རེད། དེ་ཡང་བཙུན་པ་ཡེ་ཤེས་རྟག་པ་ནི་ཡུལ་ཞིན་ཀྲུའུ། ཞིན་ཀྲུའུ་ཟེར་བ་དེ་ད་ལྟ་དེ་གི་ཅང་ཞི། ཅང་ཞི་ཟེར་བ་དེ་ད་རྒྱ་ནག་གི་ས་ཁུལ་ཞིག་རེད། ཅང་ཞི་ཀུའུ་ཤི་གྲོང་གི་མི་ཡིན། བྱིས་པའི་དུས་ནས་རབ་ཏུ་བྱུང་ཞིང་གནས་ལུགས་ཚོལ་བར་འདུན་པ་དང་ལྡན་པ་ཞིག་སྟེ། ཉི་མ་གཅིག་ལ་སློབ་དཔོན་མཇལ་དུ་ཡོང་བ་ལས། སློབ་དཔོན་གྱིས་ཁྱོད་གང་ནས་ཡོང་བ་ཡིན། དོན་གང་ཞིག་འདོད་པ་ཡིན་ཞེས་དྲིས་སོ། སློབ་དཔོན་གྱིས་དྲིས་རེད། དེ་ལ་ཡེ་ཤེས་རྟག་པ་ན་རེ། སློབ་མ་བདག་ནི་ཉེ་ཆར་ཧོང་ཀྲུའུ་གི་ཡུལ་གྱི་རི་བོ་རྩེ་གར་དུ་ཕྱིན་པའི་བཙུན་པ་ཏ་ཐུང་ཟེར་བ་ཞིག་གི་ཞབས་ལ་གཏུགས་པ་ཡིན། ཁོང་གིས་ང་ལ་གནས་ལུགས་ཀྱི་རང་ངོ་མཐོང་ནས་སངས་རྒྱས་ཐོབ་དགོས་དགོངས་པ་བསྟན་གནང་ན་ཡང་ད་དུང་ཐེ་ཚོམ་ཆོད་པ་ཞིག་མ་བྱུང་བས་ཐག་རིང་པོ་ནས་ཁྱེད་ཀྱི་དྲུང་དུ་བསྙེགས་པ་ཡིན། བཙུན་པ་ཏ་ཐུང་ཟེར་གྱི་སློབ་མ་ཡིན། སློབ་དཔོན་མཆོག་གིས་ཐུགས་བརྩེ་བས་དགོངས་ཏེ་གདམས་པ་གནང་བར་ཞུ་ཞེས་ཞུས་སོ། སློབ་དཔོན་གྱི་ཞལ་ནས་ཁོང་གིས་ཅི་ཞིག་གསུང་གི་འདུག་ཁྱོད་ཀྱིས་དཔེ་མཚོན་ཅིག་ཤོད་དང་། དེ་འདི་ངས་ག་འདྲ་འདུག་ལྟ་བ་ཡིན་ཞེས་གསུངས་སོ། དེ་ནས་ད་ཏ་ཐུང་གིས་ག་རེ་གསུང་གི་འདུག་ཟེར། ང་ལ་ཞིག་གསུང་རོགས་བྱེད། དེ་ལ་ཡེ་ཤེས་རྟག་པ་ན་རེ། ཁོ་བོ་གནས་དེར་ཕྱིན་ནས་ཟླ་བ་གསུམ་ལོན་ཡང་ད་དུང་གདམས་ངག་མ་ཐོབ་པས། དེ་ནས་ནུབ་གཅིག་ཆོས་ཅིས་ཀྱང་ཐོབ་པར་བྱ་དགོས་པ་འདུག་སྙམ་ནས་གཅིག་པུར་མཁན་པོའི་བཞུགས་གནས་སུ་འཛུལ་ཏེ། མཁན་པོ་ལ་བདག་གི་སེམས་ཉིད་དང་དེའི་རང་བཞིན་ལ་ཇི་ལྟར་བལྟ་བར་བྱ་ཞེས་བཀའ་འདྲི་ཞུས་པ་ཡིན་གསུངས། དེར་མཁན་པོ་ཏ་ཐུང་གི་ཞལ་ནས་ཁྱོད་ཀྱིས་ནམ་མཁའ་མཐོང་ངམ་གསུངས། ད་ནམ་མཁའ་སུམ་ཕྲུགས་ཀྱི་དགོངས་པ་ཟེར་བ་འདྲ་བོ་དེ་རྫོགས་ཆེན་གྱི་སྐབས་དང་ཕྱག་ཆེན་གྱི་སྐབས་དེ་ལ་ནམ་མཁའ་ལ་ཡོད་རེད་ད། མ་གཞི་དེ་ནམ་མཁའ་མཐོང་མི་མཐོང་གི་སྐད་ཆ་དེ་སྤྱིར་བཏང་ཕྱག་རྫོགས་རྐྱང་པ་མ་རེད། མདོ་ཕར་ཕྱིན་དག་པའི་ནང་ལ་དཔེར་ན་མདོ་སྡུད་པ་གི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་སྟོང་པ་ཉིད་དེ་ནམ་མཁའ་མཐོང་མ་མཐོང་གི་ཐོག་ནས་དཔེ་མཚོན་གྱི་ཐོག་ནས་གསུངས་ཡོད་རེད། ནམ་མཁའ་དཔེ་བཞག་ནས་དཔེར་ན་དེ་གི་ད། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་འདི་རབ་བརྗོད་ཅིང་། ནམ་མཁའ་ཇི་ལྟར་མཐོང་ཞེས་དོན་འདི་བརྟག་པར་གྱིས། དེ་བཞིན་ཆོས་མཐོང་བ་ཡང་དེ་བཞིན་གཤེགས་པའི་དོན། མཐོང་བ་དཔེ་གཞན་གྱིས་ནི་བསྙད་པར་ནུས་མ་ཡིན་གསུངས་ནས་ནམ་མཁའ་མཐོང་རྒྱུ་ཡོད་མེད་ཀྱི་ཐོག་ནས་ལན་གནང་འདུག་བ། འོ་དེ་རེད། མཁན་པོ་ཏ་ཐུང་གིས་ལན་དུ་ཁྱོད་ཀྱིས་ནམ་མཁའ་མཐོང་ངམ་ཞེས་གསུངས་བྱུང་ཟེར། དེ་ལ་ཁོ་བོས་མཐོང་ངོ་ཞེས་ལན་ཕུལ་བ་ཡིན། ཡང་ཁོང་གིས་འོ་ན་ཁྱོད་ཀྱིས་མཐོང་བའི་ནམ་མཁའ་ལ་དབྱིབས་དང་རྣམ་པ་འདུག་གམ་ཞེས་དྲིས་བྱུང་བ། དེར་ངས་ནམ་མཁའ་ལ་གཟུགས་ཀྱང་མེད་ན་དབྱིབས་ཀྱང་རྣམ་པ་ག་ལ་ཡོད་ཅེས་ལན་ཕུལ་བ་ཡིན་ཟེར། དེ་ལྟ་བུ་རེད། དེ་ལ་ཁོང་གིས་ཁྱོད་ཀྱི་སེམས་ཀྱི་རང་བཞིན་ཡང་ནམ་མཁའ་དང་འདྲ་སྟེ། དངོས་པོ་གང་ཡང་མཐོང་དུ་མེད་པར་རྟོགས་པ་ལ་ཡང་དག་པར་ལྟ་བ་ཞེས་བྱ་བ་ཡིན། དངོས་པོ་གང་ཡང་ཤེས་སུ་མེད་པ་དེ་ཇི་བཞིན་དུ་ཤེས་པ་ཞེས་བྱ་བ་ཡིན། དེ་བཞིན་དུ་ལྗང་གུ་དང་སེར་པོ་དང་རིང་པོ་དང་ཐུང་ངུ་སོགས་མེད་པར་ཡེ་ནས་རྣམ་པར་དག་པར་མཐོང་ཞིང་། ཡེ་ཤེས་ཀྱི་གཞི་ལ་འོད་ཟེར་དུ་རྫོགས་པ་ན། ད་དེ་ལ་ཡེ་ཤེས་ཀྱི་གཞི་ལ་འོད་ཟེར་གྱི་ངང་དུ་ཕར་དུ་གྲོལ་སོང་ན་རང་བཞིན་མཐོང་ནས་སངས་རྒྱས་པ་བྱ་བ་ཡིན། དེ་བཞིན་གཤེགས་པའི་ཡེ་ཤེས་མཐོང་བ་ཞེས་དང་བྱ་བ་ཞེས་གསུངས་པ་ཐོས་མོད། དེས་ཀྱང་སློབ་གཉེར་བ་ངའི་ཐེ་ཚོམ་ཆོད་པ་ཞིག་མ་བྱུང་བ། ད་དེ་འདྲའི་སོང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 ་དུ་སོང་སོང་སྟེ། ད་སེམས་ཀྱི་ཐེ་ཚོམ་དེ་ཆོད་མ་སོང་སོང་རེད། ད་དེ་མཚམས་མཚམས་མ་འདི་འདྲ་རེད་གོ། དེ་སྐབས་སུ་ངས་མར་བཏོན་བཞག་ན་འགྲིག་འགྲིག་གི་འདུག་ཨ་ཚིག་ད། ཡིན་ན་ཡང་ག་རེ་བྱས་ནས་རེད་ཟེར་ན། བླ་མ་མི་ཐུབ་པའི་རྒྱུ་མཚན་གྱིས་ཡང་རེད་མི་འདུག་དཔེར་ན་ང་ཚོ་ད་རོང་སྟོན་ལྷ་དགའ་གི་མདུན་ལ། དེ་ནས་རྗེ་བཙུན་མི་ལ་རས་པ་ཕེབས་དུས། དེ་ནས་རྗེ་བཙུན་མི་ལ་རས་པ་ལ་རྫོགས་ཆེན་གསུངས་ཁྱེར་འོང་དུས་ཡང་ད་ཁོང་གིས་དེ་གི་ཏག་ཏག་ཅིག་སེམས་ལ་དེ་ནས་འགྱུར་བ་ཁྱད་པར་ཅན་དེ་འདྲ་སྐྱེད་མ་འདུག་ནས། དེའི་སྐབས་སུ་ད་བླ་མ་མར་པ་གི་སྐུ་མདུན་ལ་སོང་ནས་ཁྲིད་བཏབ་ནས་ཐེབས་པ་རེད། དེ་ནང་བཞིན་ཅིག་ད་ང་ཚོ་སྨན་པ་ལའང་ཚེ་རབས་ལས་ཀྱི་སྨན་པ་ཟེར་བ་ཞིག་སྤྲད་ཡ་ཡོད་རེད་ཟེར་གི་འདུག་བ། དེ་ལྟར་བླ་མ་ལ་ཚེ་རབས་ལས་ཀྱི་བླ་མ་ཟེར་བ་དེ་ཡིན་མིན་ལ་མ་ལྟོས་པར་ཡང་གདམས་པ་རང་གི་ངོ་བོ་ནས་ཟབ་མོ་དང་བླ་མ་རང་གི་ངོ་བོ་ནས་ཡག་པོ་ཡིན་ན་ཡང་གང་ཟག་བྱེ་བྲག་པ་ལ་ཕན་ཐོགས་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་བླ་མ་ཚད་ལྡན་གཅིག་གི་མདུན་ལ་སློབ་མ་གསུམ་སོང་ན་གཅིག་གི་དཔེ་མི་སྲིད་པའི་དད་པ་ཆེ། གཅིག་ལ་ད་དེ་འདྲའི་ལས་འཕྲོ་མེད་པ་ཡོང་གི་རེད། ཡང་གཞན་པ་གཅིག་གི་མདུན་ལ་གསུམ་སོང་ན་ཡང་གཞན་པ་དེར་དཔེ་ལས་འཕྲོ་ཡོད་པ། དེ་གི་གཞན་སྔ་མ་དེ་ལ་ལས་འཕྲོ་ཞེ་དྲག་མེད་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཡང་སྤྱིར་བཏང་གི་ཆོས་ཉམས་ལེན་པ་དང་ནི་དེ་ནི་མཚན་ལྡན་གྱི་བླ་མ་ལས་གདམས་ངག་ཞུ་བའི་སྐབས་སུ་དེ་ཡང་ལས་འཕྲོ་ཟེར་བ་དེ་ཧ་ཅང་གལ་ཆེན་པོ་ཡིན་ནི་ཡིན་ས་རེད། དེའི་རྒྱུ་མཚན་གྱིས་ད་དེ་གི་ཏ་ཐུང་ཟེར་བ་དེ་གསུང་ཡ་དེ་དངོས་གནས་ཡག་པོ་གསུང་གི་འདུག་བ། ད་ཡིན་ན་ཡང་དེ་གི་ད་ཁྱོད་རང་གིས་དེ་བལྟས་དང་འགྲིག་མི་འདུག་གསུངས་རེད། དེ་ལ་སློབ་དཔོན་གྱི་ཞལ་ནས་མཁན་པོ་ཁོང་གིས་གང་བཤད་པ་དེའང་ད་དུང་ཤེས་ལྡན་དང་བཅས་པར་འདུག་པ་རེད་ཟེར། ད་དེ་ག་རེ་གསུངས་རེད་ཟེར་དང་ད་མཁན་པོ་ཁོང་གི་རྟོགས་པ་དེའང་དེ་ཙམ་མ་རེད་གསུངས་རེད། ད་ཏོག་ཙམ་གྱི་ཁོ་རང་ད་ང་ཚོ་ཡིན་ན་དེ་བཤད་སྟངས་གཅིག་གི་མཚམས་མཚམས་མ་རྫོགས་ཆེན་ཁོ་རང་གི་ནང་ནས་ཡིན་ན་ད་མན་ངག་གི་སྡེ་གི་ལྟ་འོང་ན་ད་སེམས་སྡེ་ད་དེ་ཙམ་ད་མ་རེད་གསུང་བ་ཅིག་ཡོད་རེད། དེ་སྔགས་བླ་མེད་ཀྱི་ཡང་དཔེར་ན་གཉིས་མེད་ཀྱི་རྒྱུད་ཀྱི་ངོས་ནས་བསམ་བློ་བཏང་ན་འོ་ད་མ་རྒྱུད་ཡང་ཟེར་ནས་ཅིག་དེ་ལ་ཡང་ཅིག་ཏོག་ཙམ་ཅིག་ཁོ་གཉིས་མེད་ཀྱི་རྒྱུད་ལ་ དུས་འཁོར་དང་ད་ཀྱེ་རྡོ་རྗེ་ལྟ་བུ་ཟེར་ནས་ཡང་ཅིག་དེ་འདྲའི་དེ་ལ་དབྱེ་བ་ཅིག་བྱེད་ཡོང་གི་འདུག་བ། དེ་འདྲ་བོ་རེད། ད་དེ་གསུང་སྟངས་གཅིག་དང་རྩལ་འདོན་བྱེད་སྟངས་གཅིག་རེད། ཆོས་རང་ངོས་ནས་ད་འདི་གའི་ཁྱད་པར་ཟེར་བ་དེ་ཡང་ཁག་པོ་རེད། འོ་དེ་འདྲ་རེད། དེ་ཡིན་དུས་འདིའི་སྐབས་སུ་དེ་ཀྱི་ཤེས་མཐའ་དང་བཅས་པར་འདུག་པ་དེའི་དབང་གིས་ཁྱོད་ཀྱང་གིས་མ་རྟོགས་པ་རེད་གསུངས། དེ་འདྲ་རེད། དེ་ཤེས་མཐའ་དང་བཅས་པར་འདུག་པ་དེའི་དབང་གིས་མ་རྟོགས་པ་རེད། ཡང་མཚམས་མཚམས་མ་དཔེར་ན་ང་ཚོ་ས་སྐྱའི་མ་རེད། ད་ང་ཚོ་གི་ཕག་གྲུ་རྡོ་རྗེ་རྒྱལ་པོ་ལྟ་བུ་ཡིན་ནའང་ས་སྐྱ་གི་ས་ནས་ལམ་འབྲས་ལའང་གནང་རེད། གསུང་མཁན་དེ་ཡང་བསམ་གྱིས་མི་ཁྱབ་པའི་རྡོ་རྗེ་འཛིན་པ་ཆེན་པོ་རེད་དེ། ཁོང་ལ་དེ་ཙམ་ཞིག་ད་ཐ་མ་དེ་གི་དེ་ཡང་དྭགས་པོ་རིན་པོ་ཆེ་ལ་འཕྲད་པའི་སྐབས་སུ་དེ་དམིགས་བསལ་གྱི་དེ་གི་ཡང་ཁོང་ལ་ཕན་ཐོགས་བྱུང་བ་རེད། དེ་འདྲ་ཡིན་དུས་ཡང་འདིའི་རྒྱུ་མཚན་གྱི་བླ་མ་རྣམ་པ་བསྡུར་དགོས་ཡ་འདྲ་བོ་ད་མ་རེད། ད་མ་གཞི་གི་མི་འདུག་དེ་འདྲ་རེད། མཁན་པོ་ཁོང་གིས་གང་བཤད་པ་དེའང་ད་དུང་ཤེས་མཐའ་དང་བཅས་པར་འདུག་པས་དེའི་དབང་གིས་ཁྱོད་ཀྱིས་མ་རྟོགས་པ་ཡིན། དེ་བས་དེ་རིང་བདག་གིས་ཁྱོད་ལ་ཚིགས་སུ་བཅད་པ་འདི་སྟོན་པ་ཡིན་ཞེས་གསུངས་ནས་གདམས་ངག་གི་དོན་བསྐུར་ཏེ་ཡང་བ། ཆོས་གང་མ་མཐོང་མཐོང་བ་མེད་ལ་སེམས་པ་ནི། དྲན་པ་རྒྱུ་ཡིས་ཉི་མའི་དཀྱིལ་འཁོར་སྒྲིབ་པ་འདྲ། ཆོས་གང་མི་ཤེས་ནམ་མཁའི་ཤེས་པ་སྐྱོང་བ་ནི། དེ་ཡང་ནམ་མཁར་གློག་གི་འགྱུ་བ་འགྱུས་པ་ཡིན། ལྟ་བ་འདི་ཡིས་འཕྲལ་དུ་དགའ་བར་བྱེད་སྣང་ཡང་། ནོར་བློ་དེ་དེ་ཡིས་ཐབས་མཁས་ཇི་ལྟར་རྟོགས། ད་ལྟ་བ་ཟེར་བ་དེ་རེད། གང་གི་རྟགས་བཞི་གི་འདོགས་པ་གང་གི་དེ་བཞིན་མཁས་པ་ཡིན་ཟེར་བ། ད་ཐ་མའི་རྟགས་བཞི་གི་འདོགས་པ་གང་གི་དེ་བཞིན་མཁས་པ་ཡིན། དེ་དངོས་ཡོད་གནས་ཚུལ་དེ་རེད། ད་དེ་སྐབས་སུ་ཁྱོད་རང་ལྟ་བ་འདི་ཡང་དེ་ཁོང་གིས་འདི་གསུངས་ནས་འཕྲལ་དུ་དགའ་བ་ཟེར་བ་དེ་གང་དམིགས་པ་གཅིག་ལ་བློ་བཅར་ནས་ཝའོ་ད་གྲུབ་དོན་ནང་རྙེད་དོན་འདི་འདྲ་ཞིག་རེད་བསམ་པ་དེ་འཕྲལ་དུ་དགའ་བ་བྱས་ན་ཡང་དེ་ནོར་བའི་བློ་རེད་གསུངས་རེད། དེ་འདྲ་ཡིན་དུས་དེ་གི་དེ་བློ་ཡི་འཛིན་སྟངས་ཐམས་ཅད་ཞིག་སོང་ནས་དེ་ནི་ལྟ་བའི་བཤད་པ་རྫོགས་པ་ཡིན་གསུང་བ་ཞིག་ཡོད་བ། དེ་གཉིས་ཀ་བསྡུར་ཡང་ཅིག་འདྲ་བོ་འདྲ་བོ་འདུག་བ། ལྟ་བ་འདི་ཡིས་འཕྲལ་དུ་དགའ་བར་བྱེད་སྣང་ཡང་། དེ་ནི་དེ་ནོར་བའི་བློ་དེ་དེ་ཡིས་ཐབས་མཁས་ཇི་ལྟར་རྟོགས། ནམ་ཞིག་ཁྱོད་ཀྱི་བློ་འདིས་ནོར་བ་ཤེས་པ་ན། སྙིང་པོའི་འོད་ཟེར་རྟག་ཏུ་རང་ལ་གསལ་བ་ཡིན་གསུངས། ད་ཁྱོད་རང་གི་ནོར་བ་ཡོད་པ་དེ་ཧ་གོ་བ་ཡིན་ན་དེ་ནི་སྙིང་པོ་གི་འོད་ཟེར་དེ་རྟག་ཏུ་རང་ལ་གསལ་བ་རེད་ཞེས་བཀའ་སྩལ་བ་ན། སློབ་དཔོན་ཡེ་ཤེས་དག་པས་དེ་མ་ཐག་ཏུ་རྟོགས་པ་བརྙེས་ཏེ་སློབ་དཔོན་ལ་རང་གི་རྟོགས་པ་མགུར་དུ་གྱུར་པ། རྩ་བ་མེད་ལས། སྐྱེས་བུ་ཤིང་སྡོང་གི་སྣང་བ་ཡུལ་ལས་བྱང་ཆུབ་ཙམ་ན་དེ་རྩ་བ་མེད་པ་ད་གཞི་མེད་རྩ་བྲལ་ཡིན་ཙང་དེ་ཚོ་འདྲ་མོ་ཡང་འཁྲུལ་སྣང་རང་ཡིན་ཙང་རྩ་བ་བརྟན་པོ་ཞིག་ཡོད་མ་རེད་ཟེར་རེད་དེ། སྣང་བ་ཡུལ་ལས་བྱང་ཆུབ་ཙམ་ན་ཡང་། རྟོག་པའི་བློ་གང་སེམས་སུ་ཡོད་ཀྱིས་པར། འདས་པའི་དུས་ཀྱི་རྨོངས་པ་སོ་ན་ནས། རང་གི་རང་བཞིན་ཡེ་ཤེས་འབྱུང་གནས་ཉིད། རྟོག་པའི་རྗེས་སུ་དོན་མེད་ཅི་ནར་འཁྱམས། ཡབ་གཅིག་ཁྱེད་ཀྱི་ཁང་བུར་མ་འཛུལ་ན། ཐག་ཉེ་ལམ་དུ་དོན་མེད་འགྲོ་བར་གདའ་སྟེ། ད་ང་དེ་གི་ཚིག་དེ་ཚོ་ཤ་ཚ་མོ་ཞིག་ཡོད་རེད། ད་དེ་གི་རྟོག་པའི་བློ་ཟིག་སེམས་ཀྱི་ནང་ན་རྟོག་པའི་བློ་རེད་བ། འདི་རྟོག་པའི་བློ་དེ་འདི་ཡང་འཇུག་མེད་ཀྱི་རྟོག་རེད། འདི་ནོར་བ་ཡིན་ས་མེད། དེ་གི་ད་དེ་གི་དེ་རྟོག་པའི་བློ་ཟེར་བ་ཨོ་ད་དེ་རྟོགས་མ་རྟོགས་གཉིས་ཀ་རྟོགས་དང་མ་རྟོགས་གཉིས་མེད་མཉམ་པ་ཉིད་གསུངས། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེར་གསུངས་ཏེ། དེའི་སྟེང་ལ་ཡར་ལ་མ་བརྡོལ་ནས་དེ་ནི་ངས་རྟོགས་སོང་སྙམ་པའི་དེ་གི་རྟོག་འཛིན་ཡོད་ན་དེ་ཡང་བདག་ཆེན་པོ་ཞིག་རེད། དེ་འདི་གི་དེ་གི་འབྲི་གུང་དགོངས་གཅིག་གི་ནང་ན་ཡང་དེ་འདྲ་གསུངས་འདུག་བ། དེ་འདི་གསུངས་རེད། འབྲི་གུང་དགོངས་གཅིག་གི་ནང་ན་འདི་གསུངས་གི་རེད་བ། ཆེན་པོ་གསུམ་གྱིས་མ་རེག་པར་རྟོགས་པ་ཟེར་བ་དེ། ང་རྫོགས་པ་ཆེན་པོ་པ་ཡིན། ང་དབུ་མ་ཆེན་པོ་པ་ཡིན། ཕྱག་རྒྱ་ཆེན་པོ་པ་ཡིན་ཟེར། དེ་ཆེན་པོ་གི་བློ་དང་མ་བྲལ་ན་དེ་ནི་ཡང་གོལ་ས་ཡིན་གསུང་གི་ཡོད་རེད། ད་དེ་རེད། དེ་འདྲ་ཡིན་ཙང་རྟོག་པའི་བློ་གང་སེམས་སུ་ཡོད་ཀྱིས་པར། འདས་པའི་དུས་ཀྱི་རྨོངས་པ་སོ་ན་ནས་ཟེར། སྔ་མོ་སྔོན་ཆད་ཀྱི་ཁོ་རང་གི་དེ་འཁྲུལ་པ་དེའི་ནང་ལ་ད་དུང་ལྷག་བསྡད་ཡོད་རེད་གསུངས་རེད། རང་གི་རང་བཞིན་ཡེ་ཤེས་འབྱུང་གནས་ཉིད། རྟོག་པའི་རྗེས་སུ་དོན་རེད། རང་གི་རང་བཞིན་སྤྱིར་བཏང་གི་ངོས་ནས་སྐུ་གསུམ་ཡེ་ནས་རང་ལ་རྫོགས་པ་རང་བཞིན་རེད། ཡེ་ཤེས་བཞི་གི་འབྱུང་གནས་རེད། དེ་ཡིན་ན་ད་རྟོག་པ་གི་རྣམ་པར་རྟོག་པའི་དབང་དུ་གྱུར་ན་དེ་ནི་དོན་མེད་ཅི་ནར་འཁྱམས་ཀྱི་ཡོད་རེད། ཡབ་གཅིག་ཁྱེད་ཀྱིས་གལ་ཏེ་ང་ཡང་དེ་རིང་ཁྱེད་རང་གི་མདུན་ལ་སླེབས་ནས་ཆོས་བཤད་ཀྱི་གོ་སྐབས་དེ་རང་ངོ་དེ་འཕྲོད་མེད་ན་ང་ད་མཐའ་གཉིས་ཀྱི་གང་རུང་གི་ལམ་ལ་གཏོལ་མེད་ཟེར་ན་ཅི་བྱ་གཏོལ་མེད་ཀྱི་ཚུལ་དུ་འགྲོ་རྒྱུ་རེད་ཤག་ཞེས་ཞུས་སོ། ཡེ་ཤེས་དག་གིས་ཐག་པའི་ཨོ་ཁེ་ད། ཡ། ཐག་ཉེའི་ལམ་དུ་གཏོལ་མེད་ཞེས་ཞུས་སོ་ཟེར། དེ་ནས་ཡེ་ཤེས་དག་གིས་ཐག་པ་བཞིའི་དོན་དྲིས་པ་ཟེར། ད་འདི་མར་བལྟས་ཙང་། དེ་ཡང་ཉི་མ་གཅིག་ལ་བཙུན་པ་ཡེ་ཤེས་དག་པས་སློབ་དཔོན་ལ་དྲིས་པ་ཟེར། ད་དེ་ད་ལྟ་གོང་གི་ཡེ་ཤེས་དག་པ་དེ་ག་རང་རེད། དེ་ཡང་སངས་རྒྱས་ཀྱིས་སྤྱིར་ཐེག་པ་གསུམ་ཞེས་གསུངས་མོད་ཡང་ཆེས་བླ་མའི་ཐེག་པ་ཞེས་པ་ཞིག་ཀྱང་གསུངས་པར་གདའ་ན། བདག་གིས་དེ་ནི་མ་ཚོར་བས་བཀའ་གནང་བར་ཞུ་ཞེས་ཞུས་སོ། འདི་དཔེ་གལ་ཆེན་པོ་རེད། འདི་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ན་ང་ཚོ་གི་སྔོན་ཆད་བོད་ནང་ལ་འདི་རྩོད་པ་དེ་ཡོད་རེད་བ། ཐེག་པ་དགུ་མཐའ་གི་མ་རེད། ཐེག་པ་གསུམ་མ་གཏོགས་ཡོད་མ་རེད་ཟེར་འདྲ་དེ་འདྲའི་མང་པོ་གསུང་གི་ཡོད་རེད། ད་ཡིན་ན་དངོས་གནས་ཀྱི་ཐེག་པའི་མཐའ་ལ་ཐུག་པ་མེད་གསུངས། ཇི་སྲིད་འདུ་ཤེས་ཡོད་ཀྱི་བར་ཐེག་པའི་མཐའ་ལ་ཐུག་པ་མེད་མདོ་གི་ནང་ན་གསུངས་ཡོད་ཟེར་བ། དེ་འདྲ་ཡིན་དུས་ཀྱི་ཐེག་པ་མང་པོ་ཡོད་རེད། དེ་ནི་མདོ་ཕར་ཕྱིན་ཐེག་པ་རང་གི་ནང་ལ་ཡང་ དེ་ལྟ་བུའི་ཁོ་རང་ནང་གསེས་ཀྱི་སྒོ་ནས་དེ་གི་ད་ཅིག་གི་ཐེག་པའི་དབྱེ་བ་ཕྱེ་ཡོང་གི་འདུག་བ། འདི་བོད་ཀྱི་གསུང་སྒྲོས་མ་རེད། རྒྱ་ནག་ཁོ་རང་གི་བླ་མའི་ཐེག་པ་ཤེས་པ་ཞིག་ཀྱང་གསུངས་པར་གདའ་ན། བདག་གིས་དོན་མ་འཚོལ་བའི་བཀའ་གནང་བར་ཞུ་ཞེས་ཞུས་སོ། དེ་ལ་སློབ་དཔོན་གྱི་ཞལ་ནས། དེ་ཡང་ཁྱོད་ཀྱིས་རང་གི་སེམས་ཀྱི་ངོ་བོ་ལ་བལྟ་ཞིང་ཕྱིའི་ཆོས་སུ་སྣང་བ་དག་ལ་བདག་ཏུ་མི་འཛིན་ན། ཆོས་རང་གི་ངོས་ནས་ནི་ཐེག་པ་བཞི་རུ་ཡོད་པ་མ་ཡིན་མོད། གང་ཟག་གི་བདག་གི་བསམ་པའི་ཁྱད་པར་ལ་ནི་མི་འདྲ་བ་ཡོད་པ་ཡིན་ནོ་ཟེར། འོ་ད་དེ་རེད། དེ་ནི་དེ་རེད། དེ་ཡང་ལྟ་བ་དང་ཐོས་པ་དང་ཀློག་པ་བཅས་བྱེད་པ་ནི་ཐེག་པ་ཆུང་ངུ་ཡིན་ནོ་ཟེར། ད་འདི་སྐབས་སུ་ཐེག་པ་གི་དབྱེ་བ་འབྱེད་སྟངས་དེ་ང་ཚོ་ནམ་རྒྱུན་གྱི་དཔེ་ཆ་གི་ནང་ཡོངས་གྲགས་ཀྱི་ཐེག་པ་འབྱེད་སྟངས་ཅིག་མ་རེད། དེ་རེད་གསུངས། དེ་དེ་ཆོས་ཀྱི་དོན་རྟོགས་ཤིང་ཁོང་དུ་ཆུད་པ་ནི་ཐེག་པ་འབྲིང་པོ་ཡིན་ནོ་གསུངས། ཆོས་ཐམས་ཅད་ཁོང་དུ་ཆུད་པ་དང་ཆོས་ཐམས་ཅད་རྫོགས་པ་དང་ཆོས་གང་གིས་ཀྱང་མི་གོས་པ་དང་ཆོས་ཀྱི་མཚན་ཉིད་ཐམས་ཅད་དང་བྲལ་བ་དང་དམིགས་སུ་མེད་པ་ནི་ཆེས་བླ་མེད་ཐེག་པ་ཡིན་ནོ་ཟེར། དེ་འདྲ་རེད། དེ་ཡང་ཐེག་པ་ནི་དོན་དམ་པར་ཉམས་སུ་ལེན་པ་སྟེ། ད་གང་ལ་སྤྱིར་བཏང་གི་དེ་གི་ཆེས་བླ་མེད་ཀྱི་ཐེག་པ་ཟེར་བ་དེ་འདྲའི་གི་最上乘ཟེར་བ་དེ་ལ་ད་བ་ལང་དཀར་པོའི་ཤིང་རྟ་ལ་དཔེ་བཞག་ནས་གསུངས་པ་དེ་ཁ་ཉིན་གསུངས་པ། ད་འདི་སྤྱིར་བཏང་གི་ཐེག་པ་གསུམ་ཡིན་པ་རེད་འདུག་ཨ། དེས་ན་ཐེག་པ་གསུམ་དེ་གི་མིང་གི་རྣམ་གྲངས་དེ་བརྗོད་སྟངས་དེ་ཡང་རྣམ་གཞག་དེ་ང་ཚོ་ཡོངས་གྲགས་ཆ་རྐྱེན་གྱི་ཐེག་གསུམ་དེ་མ་རེད། ཡིན་ནའང་རྒྱ་བརྒྱུད་ནང་པའི་ཡོངས་གྲགས་ཀྱི་ང་ཚོ་གི་བོད་ལ་ཡོངས་གྲགས་ཀྱི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་ཁས་མི་ལེན་པ་རེད་ཟེར་དེ་མ་རེད། དེ་ཁོ་རང་མདོ་ནང་ལ་དཔེ་མང་པོ་མཐོང་གི་ཡོད་རེད། གཏམ་རྒྱུད་ནང་ལ་མཐོང་གི་ཡོད་རེད། ཡོངས་གྲགས་རེད། ཡིན་ན་ཡང་ད་འདི་སྐབས་སུ་བཤད་སྟངས་ཐུན་མོང་མ་ཡིན་པ་ཡོད་པ་རེད། འདི་ང་རང་ག་རེ་གོ་རེད་ཟེར་དང་མཚམས་མཚམས་མན་ངག་གི་ལུགས་དང་ནི་སྐྱེ་དེ་བརྒྱུད་པ་དང་སྐྱེས་བུ་དམ་པ་རྣམས་ཀྱི་གསུང་གི་རྩལ་འདོན་གྱི་ཐོག་ནས་ནི་ཡང་དེ་ལྟ་བུ་ཡོངས་སུ་མ་གྲགས་པ་མང་པོ་ཡོང་གི་ཡོད་རེད། དེ་ཚོ་བློ་ལ་ཤོང་དགོས་ཀྱི་ཡོད། དེ་ཡང་འགའ་ཞིག་དངོས་གནས་ཀྱི་མན་ངག་གི་སྟོབས་ཀྱིས་རྩལ་ཤེས་བྱས་པ་ཡོད། འགའ་ཞིག་མདོ་གི་གསུང་རྒྱུན་ཡིན་ནའང་མདོ་དེ་ནུབ་སོང་བ་ཡིན་སྲིད་ཀྱི་རེད། ད་ལྟ་ང་ཚོ་མཇལ་ཡུལ་དུ་གྱུར་མདོ་དེའང་ཧ་ཅང་ཉུང་ཉུང་ཞིག་རེད། བཀའ་འགྱུར་ནང་ན་མེད་པའི་ཕྱིར་སངས་རྒྱས་ཀྱིས་མ་གསུངས་ཏེ་ཟེར་བ་ལྟ་བུ་ཁྱོན་ནས་རྒྱའི་དབང་དུ་བཏང་ན་བོད་ཀྱི་བཀའ་འགྱུར་ཚང་མ་བསྡོམས་བཞག་ན་ཡང་དེ་ཁྱད་པར་ཅིག་ཡོད་མ་རེད་མ། འོ་དེ་རེད་ཟེར། ཞེས་གསུངས་སོ་གསུངས་སོ་ད། དེ་ཡང་ཐེག་པའི་དོན་ནི་ཞེས་བྱའོ་ཟེར། ཐེག་པའི་དོན་ཉམས་སུ་ལེན་པ་དེ་ཁ་ཚུར་ཡོད་པ་མ་རེད་ཟེར། ཐེག་པ་ཟེར་བ་དེ་དོན་དག་དེ་ཉམས་ལེན་བྱེད་ཡག་གི་ཆེད་དུ་རེད་མ་གཏོགས་དེ་ཅིག་ཤེས་ཡོན་གྱི་དེ་གི་ཆེ་ཆུང་ལ་བརྟེན་ནས་ཁ་ཚུར་བྱེད་ཡ་མ་རེད་ཟེར། གནས་ལུགས་ཀྱི་རང་ངོ་དུས་ཐམས་ཅད་དུ་ཇི་བཞིན་པར་གནས་པ་ཉིད་རང་ངོས་ནས་ངེས་པར་ཉམས་སུ་ལེན་པར་བྱ་ཡི། ཁྱེད་རང་གིས་དེ་ཉམས་ལེན་གྱིས། ད་ང་ལ་མང་པོ་ཁྲིད་མ་འདུག་ལབ་རེད། ཁྲིད་ཡ་དེ་ཚོ་མཚམས་མཚམས་མ་ཁ་ཤས་དེ། དེ་ཅིག་སོ་སོ་གི་ཉམས་སུ་མི་ལེན་ནས་དེ་དཔེ་མི་སྲིད་པ་ཁྲིད་གི་འདུག་ཡ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ཡིན་ས་རེད། དེ་བས་ཤེས་རབ་བརྟག་པའི། དེ་ནས་ད་ཤེས་རབ་བརྟག་པ་ཕྱག་བྱས་ཏེ་སློབ་དཔོན་དཔེ་ནང་ཉིད་སྐུ་མྱ་ངན་ལས་ཀྱིས་མ་འདས་ཀྱི་བར་དུ་རིམ་གྲོ་བྱས་ནས་དྲུང་དུ་བསྡད་པ་ཡིན་འདུག་གོ་ཟེར། དེ་རིམ་གྲོ་བ་ཟེར་ན་ད་ཞབས་ཕྱི་བྱེད་མཁན་ཉེ་གནས་བྱས་ནས་དེ་ནས་དཔེ་མི་སྲིད་པའི་བླ་མ་ལ་ཞབས་ཏོག་བསྒྲུབས་ནས་དེ་བླ་མའི་དྲུང་དུ་བཞུགས་པ་རེད་གསུངས་ཟེར་བ། ཨོ་ཡ། ད་དེ་འདྲའི་ཅིག་བྱས་ནས་དེ་ནས་དེ་རིང་དེ་འདྲའི་ཅིག་གི་བཞག་བཞག་ཡིན་ད། འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་མོ།